མ་གཏོགས་དེ་མིན་གྱི་དེ་ནི་ཁྲི་མཐོན་པོ་འདྲ་ཅིག་ཡར་སྐྱོར་ཤ་ཡོད་ད། འོ་ད་འདི་ག་ལ་ཡར་བསྡད་སོང་ན་བླ་མ་ཆགས་འགྲོ་གི་ཡོད་འདུག་སོང་ན། ཡང་ནས་ད་བུམ་པ་དང་དེ་ནི་དངུལ་བུམ་དང་གསེར་བུམ་དང་འོ་དེ་འདྲ་ཡར་ཁྱེར་ཏེ་དེ་ནི་བྱ་ཁུལ་དུ་ཕྱིན་ནས་གཏོར་ཞིང་གི་ནང་ཚན་ལ་མེ་ལ་ཧོ་ལ་སེ་ཚན་དེ་འདྲའི་ལ་ཤེས་པ་དང་། ཡང་ཆོ་ག་ལ་གཏོར་ནས་དེ་འོ་ད་དེ་དྲིལ་བུ་དེ་འདྲ་མ་རེད་དེ་འདྲ་བྲིས་ཤེས་པ་དང་ཕྱག་རྒྱ་དེ་ཚོ་བས་ཞེ་པོ་ཅིག་ས་ཡུལ་བླ་མེད་དེ་འདྲ་བྲིས་ཤེས་པ་དེ་ཙམ་གྱིས་དེ་ནི་བས་བླ་མ་སྲིད་མ་རེད་ཟེར། བླ་མ་སྲིད་མ་རེད་ཟེར་ནས་དེ་འདུག་བ་དེ། དེ་ནི་མིང་དང་ཆས་ཀྱི་བླ་མར་མི་ཡོང་ངོ་ཟེར། དོན་དག་མདོར་བསྡུས་ན། མིང་དང་ཆས་ཀྱི་བླ་མ་མིང་བཏགས་བྱས་པ་རེད་དོ། ཁོ་ལ་བླ་མ་ཆེ་ཟེར། ཁོ་གཅིག་རེད། རྒྱལ་བ་རྡོ་རྗེ་འཆང་གི་སྤྲུལ་པ་རེད་ཟེར་བ་དང་། འོ་ད་ཁོ་དེ་ནི་འོ་དེ་དེ་ནི་རྒྱལ་བ་ཤཱཀྱ་ཐུབ་པའི་སྤྲུལ་པ་རེད་ཟེར་བ་དེ་མིང་བཏགས་བྱས་པ། མིང་བཏགས་པ་ཙམ་གྱིས་བླ་མ་ཆགས་ཀྱི་མ་རེད་བ། དེ་འདྲ་ཡིན་ཙང་ཀ་བ་དེ་ལ་བླ་མ་ཟེར་ཡག་ཐམས་ཅད་བྲིས་བཞག་བྱས་ན་ཁོ་བླ་མ་ཆགས་ཀྱི་མི་འདུག་བ། དེ་ནས་ཆས་ཀྱི་ཟེར་དུས་བ་ལ་ད་གོས་ཆེན་རྫིག་པོ་གོན་ཡ་དེ་བ་སོགས་ལ་ཁོ་ད་ཞྭ་མོ་དེ་ད་འདྲ་མ་འདྲ་དེ་འདྲ་འོ་ད་དེ་འོ་ད་དེ་འདྲ་གོན་དེ་འདྲ་འདྲ་བ་དེ་ཙམ་གཅིག་གིས་བླ་མ་ཡོང་གི་མ་རེད་ཅེས་པ་རེད། མིང་དང་ཆས་ཀྱི་བླ་མར་མི་ཡོང་ངོ་ཟེར། བླ་མ་དེ་ཡང་དཔེར་ན་མི་ཞིག་གི་འགྲོ་སའི་ལམ་སྟོན་མཁན་ཀྱང་ལམ་རྒྱུས་ལ་མཁས་པ་ཞིག་དགོས་པ་ལྟར། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དུ་ཁྲིད་པའི་བླ་མ་དེ་ཡང་མཚན་ཉིད་དང་ལྡན་པ་ཞིག་དགོས། བླ་མ་བཟང་ངན་ཇི་འདྲ་ཞིག་ཡོད་ན་སློབ་མ་ཡང་དེ་འདྲ་ཞིག་འབྱུང་བ་ཡིན། བླ་མ་མཚན་ལྡན་གལ་ཆེ་ཟེར་བ་འདི་གལ་ཆེན་པོ་ཡིན་པ། བླ་མ་བཟང་ངན་ཟེར་དུས་བླ་མ་འདི་སྤྱི་རྒྱུ་ཡིན་ན་འདྲ་ཡོན་ཏན་ཡིན་ན་འདྲ་ག་འདྲ་ཅིག་ཡོད་པ་ཡིན་ན། སྤྱོད་པ་ཡིན་ན་འདྲ་ག་འདྲ་ཅིག་བྱས་སོང་ན་སློབ་མ་དེ་ལྟ་བུ་ཞིག་ཆགས་འགྲོ་གི་རེད་བ། བླ་མ་ར་འདྲ་བོ་ཅིག་སློབ་མ་རི་འདྲ་བོ་ཅིག་ཆགས་འགྲོ་གི་རེད། གཅིག་པ་གཅིག་རྐྱང་རེད་བ། ད་བླ་མ་ཁོ་རང་གི་འདི་ནི་བའི་ཡོན་ཏན་ག་ཚོད་ཅིག་ཡོད་རེད། དེ་མ་གཏོགས་ལོས་ཤེས་ཀྱི་མ་རེད། ས་ཁོ་ཡོན་ཏན་ཞེ་དྲག་ཡོད་མཁན་ཅིག་ཡིན་ན་ལྟོས་པ་དེ་ཁ་ཆུ་མ་ཆུ་བསླབ་ཤེས་ན་བླ་མ་དེ་དེ་སྦྱངས་ནས་འགྲོ་དགོས། ད་དེ་ཞེ་པོ་ཅིག་ཡིན་ཟེར་བའི་ས་གྲགས་རྣམ་གྲགས་བྱས་ནས་འགྲོ་དགོས་རེད་བ། འོ་དེ་དེ་ཆགས་ཀྱི་རེད། ད་ཡིན་ན་བླ་མ་དེ་ཤེས་པ་ངན་པ་ཅིག་ཡིན་ན། ཁོ་ཤེས་པ་ངན་པ་དེ་རྟག་པར་རེ་ཞིག་དེ་སློབ་མ་དེ་གའི་ཡོད་ས་ཤེས་པ་ངན་པ་དེ་བཤད་དེ་ཡིན་ཙང་སློབ་མ་དེ་ལ་ཁོ་ལ་ཤེས་པ་ངན་པ་དེ་འཇགས་འགྲོ་དགོས་རེད། གང་ཞིག་གསེར་གྱི་རི་ལ་གནས་བྱས་ན། དེ་ཡི་འདབ་ཆགས་དེ་འདྲ་གསེར་དུ་འགྱུར། ཨ་ནི་བླ་མ་དེ་སྤྱོད་པ་འདྲ་བོ་དང་ཕྱི་ནང་གི་སྤྱོད་པ་འདྲ་བོ་བཙན་པོ་འདྲ་བོ་ཅིག་གང་བྱུང་མང་བྱུང་བྱས་ནས་ཡོད་བསྡད་པ་ཞིག་ཡིན་ན། ཨ་ནི་བླ་མ་དེ་གིས་དེ་ཡིན་ནས་ངའི་བླ་མ་གིས་བྱས་རེད་ཟེར་བ་བྱས་ནས་བས་ཁོ་རང་དེའི་ནང་ལྟར་ཆགས་འགྲོ་གི་ཡོད་ཅེས་མ་དེ་འདྲ་ཆགས་འགྲོ་གི་ཡོད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་། འོ་དེ་ནས་བླ་མ་ག་འདྲ་ཞིག་ཡོད་པ་ཡིན་ན་སློབ་མ་ཡང་དེ་ལས་ལྡོག་ཆགས་པ་ཡིན་ཙང་ཁྱེད་རང་ཚོ་སློབ་མ་བླ་མ་བསྟེན་དུས་གང་ནས་དང་པོ་ཉིད་ནས་བླ་མ་མཚན་ཉིད་ལྡན་པ་ཅིག་ལ་ཕར་བསྟེན་ཤོག་གསུངས་པ། བླ་མ་ཡག་པོ་ཅིག་འདི་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡོད་པའི་ལམ་གྱི་ཁྲིད་ཐུབ་མཁན། བླ་མ་ཡང་གཤིས་ཀ་བཟང་པོ། སྤྱོད་པ་བཟང་པོ། སྤྱོད་པ་ཡག་པོ། འོ་དེ་དེ་འདྲ་ཞིག་ལ་ཕར་ཉམས་ལེན་འདི་ཚོ་ཡག་པོ་ཡོད་མཁན་ཅིག་ལ་ཕར་བསྟེན་བཞག་ན་ཨ་ནི་སོ་སོ་དེ་ནང་ལ་ཆགས་ཡོང་གི་རེད། གཞན་ནི་གང་བྱུང་མང་བྱུང་ཅིག་ལ་བསྟེན་ཟེར་ན་བསྟེན་པ་བླ་མ་དེ་ལ་གཟབ་གཟབ་རྩ་ནས་མ་བྱས་པ་བྱས། བསྟེན་ཚར་དུས་ག་ན་ད་ཁོ་སོ་སོའི་བླ་མ་བསྟེན་ཚར་བ་ཡིན་ཙང་ད་དེའི་བླ་མ་དེ་ལ་མ་རབས་པ་འཇུག་བསྡད་ན་སོ་སོ་དེའི་ཡོན་ཏན་གཅིག་ལ་འཛིན་གྱི་འགྲོ་བ་ད། ཡོན་ཏན་གཅིག་ལ་འཛིན་དེ་ཡག་པོ་ཡིན་ཟེར་བྱས་སོ་སོ་ད་མ་བྱས་རང་བྱས་རེད་བ། འོ་དེ་འདྲ་ཡིན་པ་ཡིན་ཙང་གཟབ་གཟབ་བྱེད་དགོས་རེད། ད་ནང་བཞིན་གྱི་དེ་འདུག་ད། བླ་མ་བཟང་ངན་ཇི་འདྲ་ཞིག་ཡོད་པ་སློབ་མ་དེ་ཡང་དེ་འདྲ་བ་ཞིག་འོང་བས་བླ་མ་མཚན་ཉིད་དང་ལྡན་པ་གལ་ཆེ། དེ་ཡང་བླ་མའི་མཚན་ཉིད་ནི་འདུལ་བ་ལ། འདུལ་བ་ལ། འདུལ་བ་ལ་བླ་མ་ག་འདུལ་བའི་ནང་དུ་གསུངས་བཞག་པའི་བླ་མའི་མཚན་ཉིད་ག་འདྲ་དགོས་རེད་ཟེར་ན། ཡོན་ཏན་འབྱུང་གནས་ཚུལ་ཁྲིམས་རྒྱ་མཚོ་ཆེ། ཡོན་ཏན་འབྱུང་གནས། ཚུལ་ཁྲིམས་རྒྱ་མཚོ་ཆེ། ཚུལ་ཁྲིམས་དང་ལྡན་པ། འོ་ད་དེ་འདྲ་ཞིག་དགོས་རེད། མང་དུ་ཐོས་པ། ནོར་བུའི་ཚོགས་ཀྱིས་ཡོངས་སུ་གཏམས་པ། ངུར་སྨྲིག་འཛིན་པ་ཐུབ་དབང་རྣམས་ཀྱི་ཐུབ་དབང་སྙེམས་པས་རྒྱས། ངུར་སྨྲིག་འཛིན་པ་ཟེར་དུས་ཆོས་གོས་ངུར་སྨྲིག་འཛིན་པ། བླ་གོས། མཐང་གོས། འོ་དེ་འདྲ། ཆོས་གོས་ཟེར་ཆོས་གོས་བླ་གོས་མཐང་གོས་ཟེར་ནས་འོ་ད་དེ་ནས་ངུར་སྨྲིག་འཛིན་པ། འོ་དེ་འདྲ་ཞིག་དགོས་ཀྱི་རེད། འོ་དེ་ནས་ཚུལ་ཁྲིམས་ལྡན་པ་ཞིག་གནས་བརྟན་འདུལ་བ་འཛིན་པ་ཟེར། འོ་དེ་གནས་བརྟན་འདུལ་བ་འཛིན་ལ་གསོལ་བ་འདེབས་ཟེར་ཏེ་འདུལ་བ་ནང་གི་བླ་མའི་མཚན་ཉིད་རེད། འདུལ་བ་ནང་གི་བླ་མའི་མཚན་ཉིད། ཞེས་གསུངས་པ་ལྟར་ཟེར་ན་དེ་བཞིན་དེ་ལ། ཀུན་མཁྱེན་གྱི་ཡོན་ཏན་མཉམ་དུ་ལྡན་པ་ཞིག་དང་། འོ་ད་དེ་ནས་གསང་སྔགས་ཀྱི་ཐོག་ཏུ་བྱེད་པ་ཡིན་ན་བླ་མ་དེ་ལ་རྡོ་རྗེ་ཐེག་པ་ལ་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་ཟེར་བ་ད་ལྟ་ཅིག་ཡོན་ཏན་བཅུ་དང་ལྡན་པའི་བླ་མ་ཞིག་བྱུང་ན། འོ་ད་སྟོན་པ་ཡོད་པའི་ཡོན་ཏན་ཟེར་བ་དེ་ད་སྟོན་པ་ཡོད་པའི་དེ་ད་ཕ་གི་ད་འོ་ད་ཡོན་ཏན་བཅུ་ཟེར་བ་དེ་ཡོན་ཏན་བཅུ་དེ་ལྡན་པའི་དེ་འདྲ་ཅིག་ལྡན་པ་ཡིན་ན། འོ་ད་དེ་ནི་རྒྱལ་བའི་གདུང་འཚོབ། འོ་དེ་ཆགས་པ་རེད་ཟེར་ད། མ་ལ་རྒྱལ་བའི་གདུང་འཚོབ་དེ་ཡོང་གི་ཡོད་རེད། དེ་ག་རེ་རེད་ཟེར་ན་ད། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་ཞེས་གསུངས་པ་ལྟར་བསླབ་པ་གསུམ་གྱིས་རྒྱུད་ཕྱུག་པ། ད་ལྟའི་ཡི་གེ་འདི་འདུག་བ། བཤེས་གཉེན་དུལ་བ་ཞི་བ་ཉིད་ཕྱུག་ཡོན་ཏན་བསླབ་པ་བརྩོན་ཆེན་ལུང་གིས་ཕྱུག་ཟེར་ཡི་གེ་རེད། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། དུལ་བ། ཞི་བ། ཉེ་བར་ཞི་བ། བསླབ་པ་གསུམ་གྱིས་ད་དུལ་བ་དེ་དགོས་ཀྱི་ཡོད་རེད། རྒྱུད་དུལ་བ། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། བསླབ་པ་ཤེས་རབ་ཀྱི་བསླབ་པ་གསུམ་གྱིས་རྒྱུད་དུལ་བ། བསླབ་པ་གསུམ་རྒྱུད་ལ་ལྡན་པ། འོ་ད་དེ་འདྲ་ཞིག་བྱུང་ན་བསླབ་པ་གསུམ་གྱིས་རྒྱུད་ཕྱུག་པ། འོ་དེ་འདྲ་གི་ཡོན་ཏན་བཅུ་དང་ལྡན་པ་ཞིག་ངེས་པར་དགོས་རེད། འོ་ད་དེ་འདྲ་གི་ད་ནི་བཤེས་གཉེན། ད་དགེ་བའི་བཤེས་གཉེན་མཚན་ཉིད། དགེ་བའི་བཤེས་གཉེན་བསྟེན་པ་དེ་གལ་ཆེ་བ་ཡིན་ན་མཚན་ཉིད་ལྡན་པ་དེ་གལ་ཆེ་བ་རེད། དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་ཟེར་བ་ནི་དགེ་བའི་བཤེས་གཉེན་ལ་དེ་ནི་མཚན་ཉིད་ག་རེ་ཅིག་ལྡན་དགོས་རེད་ཟེར་ན། འོ་ད་ཡོན་ཏན་བཅུ་དེ་ལྡན་དགོས་རེད་ཟེར་བ་ད་དེ་ཁྱད་པར་དགོས་ཀྱི་ཡོད། བསླབ་པ་གསུམ་གྱིས་རྒྱུད་ཕྱུག་པ་སོགས་ཡོན་ཏན་བཅུ་དང་ལྡན་པ་ཞིག་ངེས་པར་དགོས། གལ་ཏེ་ཡུལ་དུས་ཀྱི་དབང་གིས་དེ་ནི་མཚན་ཉིད་ཡོངས་སུ་རྫོགས་པ་བླ་མ་དེ་ཐོབ་ཐུབ་ཡ་ན། འདི་ནས་རེ་ཟུང་སངས་རྒྱས་རྩ་བ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཡོད་པ་དགེ་སློང་གི་ཡོན་ཏན་ཐམས་ཅད་དེ་ནི་ཉེ་བར་མི་ཐོབ་པའི་ཡོན་ཏན་རིང་པོར་མི་ཐོགས་པ་རང་རྒྱུད་ལ་སྐྱེས་ཡོད་ཡ། ཡོན་ཏན་དེ་ལ་བརྟེན་ནས་འོ་ད་རྟེན་འབྲེལ་གྱི་ལེགས་པ་རྟེན་འབྲེལ་ལེགས་པ་འགྲིག་ཐུབ་ཡ་དེ་ཡོང་གི་རེད། དེ་ཡོང་ཡ་གི་གཞི་རྩ་བ་དེ་དགེ་བའི་བཤེས་གཉེན་མཚན་ཉིད་ལྡན་པ་ཅིག་འོ་ད་བསམ་པའི་སྦྱོར་བའི་ཚུལ་བཞིན་དུ་བསྟེན་པ་དེ་ལ་རག་ལས་ཡོད་རེད་ཟེར་བྱས་ནས་རྒྱལ་བ་བླ་མ་ཙོང་ཁ་པ་ཆེན་པོས་དེ་ནས་ང་རང་ཚོ་ལ་དེ་ནས་གདམས་པ་དེ་འདྲ་གནང་ཡོད་རེད། དེ་འདྲ་ཡིན་ཙང་དེ་ཐོག་ནས་དེ་འདྲའི་གི་ད་གནད་འགག་འདྲ་པོ་དང་བསམ་པའི་སྦྱོར་བའི་ཚུལ་བཞིན་བསྟེན་པ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་ཐོག་ནས་ཨ་ནི་སྲོག་གི་ཕྱིར་ཡང་མི་གཏོང་བ། སྲོག་གི་ཕྱིར་ཡང་མི་གཏོང་བ་ཟེར་དེ་ང་རང་ཚོ་དད་ལྡན་པའི་བླ་མ་དགེ་བའི་བཤེས་གཉེན་ཚུལ་བཞིན་དུ་བསྟེན་པ་དེ། འོ་ད་དེ་ལས་དེ་ནི་དགེ་བ་མ་བྱིན་འདྲ་པོ། གཞན་གྲོགས་པོ་ངན་པ་ལ་སོགས་པ་དང་གཞན་གྱིས་དེ་ནས་ཨ་ནི་གནོད་ལ་སོགས་པ་དེ་འདྲ་གི་དགེ་བ་མ་བྱིན་བྱེད་ཀྱི་འདུག་ན་ཡ་ད་སོ་སོ་སྲོག་གི་ཐུག་ན་ཡང་དེ་ནས་དགེ་བའི་བཤེས་གཉེན་བསམ་སྦྱོར་ཚུལ་བཞིན་དུ་བསྟེན་པ་དེ་ནི་དེ་ནམ་ཡང་མི་འདོད་པས། འོ་ད་དེ་ལ་ཕྱི་བཤོལ་བྱེད་ནས་མེད་བསམ་པ་ཅིག་འོ་དེ་བྱས་ན་སྲོག་གི་ཕྱིར་ཡང་མི་གཏོང་བའམ་ཟེར་བའི་ས། དཔེ་རུ་བཞག་ན་འདི་ནི་ཡོངས་སུ་འདའ་མི་སྲིད་པ་མ་རེད། ཁྱེད་རང་དགེ་བའི་བཤེས་གཉེན་དེ་དེ་ནས་གཡུག་དགེ་བའི་བཤེས་གཉེན་དེ་ཕར་གཡུག་ཤོག་དེ་གཡུག་ན་ཁྱེད་རང་ལ་ཚེ་འདི་ལ་ག་དགོས་ལྟོ་གོས་གཏམ་གསུམ་ག་རེ་ཡིན་ན་ཅིག་ཁྱེད་རང་ལ་ཡོང་གི་རེད་ཟེར་ཡ་རེད་པ། དེ་འདྲ་ཡོང་གལ་སྲིད་བྱུང་ད་དཔེ་ངས་དཔེ་བཞག་ཡིན་ད། དེ་འདྲ་བྱུང་བ་ཡིན་ན་ད་ལྟོ་གོས་གཏམ་གསུམ་ག་འདྲས་གཏམ་ཡིན་ད་ག་འདྲས་བྱས་པའི་འཇིག་རྟེན་འདི་ཡི་གི་དེ་ནས་ཕུན་སུམ་ཚོགས་པ་ག་འདྲས་ཅིག་ང་ལ་འབྱོར་བ་ཡིན་ན་ངས་དགེ་བའི་བཤེས་གཉེན་ཚུལ་བཞིན་དུ་བསྟེན་པ་དེ་དུས་ནམ་ཡང་གཡུག་གི་མེད་བསམ་པ་ཅིག་དགོས་ཀྱི་ཡོད། ངས་སྲོག་ལ་ཐུག་པ་ཡིན་ན་ཡང་འོ་དེ་ནས་སྲོག་གི་ཕྱིར་ཡང་མི་གཏོང་བ་འདའ་ཁ་ཤོར་གྱུར་པའི་མཆོད་པས་མཉེས་པར་བྱེད། འོ་དེ་འདྲ་གི་དེ་ནས་བསམ་སྦྱོར་གཉིས་ཀྱི་སྒོ་ནས་ད་ཚུལ་བཞིན་དུ་བསྟེན་དགོས་པ། དེ་ཡང་དེ་ནས་བསྟེན་པ་དེ་རྣལ་འབྱོར་ངེས་པའི་ཉམས་ལེན་དེ་ལྟར་མཛད་པ་ཡིན། རྒྱལ་བ་བླ་མ་ཙོང་ཁ་པ་ཁོང་གིས་ཡང་དེ་ནས་ཉམས་ལེན་དེ་བྱས་ནས་ཡང་ནི་གྲུབ་པའི་གོ་འཕང་ཐོབ་པ་ཞིག་མངོན་པར་རྫོགས་པར་སངས་རྒྱས། འོ་ད་དེ་འདྲའི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་སུ་མདོ་སྔགས་ཟུང་འབྲེལ་གྱི་བསྟན་པའི་སྲོག་ཤིང་བསྟན་པའི་སྲོག་ཤིང་ལྟ་བུ་དང་ལྡན་པའི་འོ་ད་སྲིད་པ་གསུམ་ལ་ལྡན་པའི་མཚན་སྙན་གྱི་དེ་ནས་ཡོངས་སུ་བ་དན་བཀྲམ་པ་ཁྱབ་བསྡད་པ་དེ་ག་འདྲ་ཞིག་བྱུང་བ་རེད་ཟེར་ན་འདི་འདྲའི་དགེ་བའི་བཤེས་གཉེན་ཚུལ་བཞིན་དུ་བསྟེན་པ་ལ་བརྟེན་ནས་བྱུང་བ་རེད། རྣལ་འབྱོར་ངེས་པའི་ཉམས་ལེན་དེ་ལྟར་ཅེས་གསུངས་འདུག་བ། ཉམས་ལེན་དེ་ལ་བརྟེན་ནས་གྲུབ་པའི་གོ་འཕང་ཐོབ་པ་ལ་ཕེབས་པ་རེད། ཐར་འདོད་ཁྱེད་ཀྱང་ཐར་པ་འདོད་མཁན་གྱི་ཁྱེད་རང་ཚོ་ཐར་པ་འདོད་མཁན་ཆོས་ལ་འཇུག་མཁན་ཡིན་པ་ཡིན་ན། འདི་ནས་ངེད་ཀྱི་རྗེས་འཇུག་ཡིན་པ་ཡིན་ན་དེ་བཞིན་དུ་ངས་ཉམས་ལེན་བྱས་པ་དེ་ནང་ལྟར་ཅིག་ཨ་ནི་ཁྱེད་རང་ཚོ་གི་རྗེས་འཇུག་གདུལ་བྱ་ཚོ་ཡ་དེ་ལྟ་བུ་ཉམས་ལེན་བྱེད་ཤོག་ད་ཨ་ནི་ང་དང་འདྲ་བ་ཅིག་ཡོང་གི་རེད་གསུངས་ཡ་གི་འོ་ད་དེ་ཞེས་གསུངས་པའི་ཕྱིར། ད་ནང་བཞིན་གྱི་ཁྱད་པར་དུ་ཨ་ནི་ཇོ་བོ་དཔལ་ལྡན་ཤཱཀྱ་ཨ་ཏི་ཤ་དེ་ཉིད་རྒྱ་གར་གྱི་པཎྜི་ཏ་ཐམས་ཅད་ཀྱི་ནང་ནས་གཙུག་གི་ནོར་བུ་ལྟ་བུར་གྱུར་ཞིང་། རྒྱ་བོད་ཐམས་ཅད་དུ་ཁྲིད་པའི་ནམ་མཁའ་དང་མཉམ་པར་གྱུར་པ་དེ་ཡང་འདི་ནི་གཞན་གང་ཡང་མེད། རེད་བ། ཇོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་ང་རང་ཚོའི་འོ་ད་དེ་ནས་པའི་ལམ་རིམ་གྱི་བདག་པོ་དེ་ནས་བཀའ་གདམས་པའི་དེ་ནས་པའི་ཆུ་མགོ་ཁ་མ་ཐུག་པ་ལྟ་བུ་ཅིག་རེད། དེ་འདྲ་ཡིན་ཙང་དེ་ཡང་དེ་ནས་པའི་དེ་ལྟ་བུ་དེ་ནི་མཚན་སྙན། མཚན་སྙན་གྱི་ལས་པའི་ག་འདྲ་ཅིག་བྱུང་སྟེ་པཎྜི་ཏ་དེ་ནི་རྒྱ་གར་གྱི་པཎྜི་ཏ་ནང་ནས་གཙུག་གི་རྒྱན་དུ་གྱུར་པ་འདྲ་བའི་བྱུང་བ་དེ་ག་འདྲ་རེད་ཟེར་ན་དེ་ག་ཟེར་མ་རེད། དགེ་བའི་བཤེས་གཉེན་རྣམ་པར་དག་པ་ཅིག་བསྟེན་པ་ལ་བརྟེན་ནས་འོ་ད་ཁོང་གིས་དེ་ནི་འོ་དེ་ནས་དེ་ལྟ་བུའི་དེ་ནི་སྐུ་གསུང་ཐུགས་ཀྱི་ཡོན་ཏན་ལྡན་པའི་བསམ་གྱིས་མི་ཁྱབ་པའི་འཕེལ་འགྲོ་བའི་དེ་འོ་དེ་འདྲ་ཅིག་བྱུང་བ་རེད། འཕྲིན་ལས་ཡང་ནམ་མཁའ་དང་མཉམ་པ་རེད་བ། ད་རྒྱ་བོད་གཉིས་ཀ་རེད་བ། འཕྲིན་ལས་ནམ་མཁའ་དང་མཉམ་པ་ཁྱབ་ནས་ཡོང་བ་དེ་གཞན་གང་ཡང་མེད། འོ་ནི་ཁོང་གིས་དེ་ནི་ཆེད་ལས་བླ་མ་150ཙམ་བསྟེན་པ་དེ་དག་ལ་དེ་ནས་དམ་ཚིག་གི་སེལ་ལྷད་མེད་པ། ཇོ་ཞབས་རྡོ་རྗེ་འཆང་གིས་བྱས་པའི་བླ་མ་150་ཙམ་པ་ཞིག་བསྟེན་པ་རེད་པ། དེ་བསྟེན་པ་བླ་མ་གཅིག་ལ་ཡང་དེ་ནི་དམ་ཚིག་གི་བསྲེ་ལྷད་མེད་པ། བླ་མ་གཅིག་ལ་ཡང་དེ་ནི་བརྙས་སྨོད་བྱེད་མ་མྱོང་བ། འོ་དེ་ནི་དགེ་བའི་བཤེས་གཉེན་དེ་བས་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་སྟེ་འོ་དེ་འདྲ་བྱས་ནས་ནི་བཤེས་གཉེན་ཚུལ་བཞིན་དུ་བསྟེན་པ། འོ་ད། འདི་དང་དམ་ཚིག་གི་བསྲེ་ལྷད་མེད་པ། མཉེས་པ་ཁོ་ན་བསྒྲུབས་ཤིང་ཁྱད་པར་དུ་ཡང་ང་ལ་དེ་ནི་སེམས་བཟང་པོ་དུམ་ཙམ་ཡོད་པ་དེ་ཁོང་གི་བཀའ་དྲིན་ཡིན་གསུངས་ཏེ་བླ་མ་གསེར་གླིང་པའི་མཚན་རྗེན་པ་རྩ་བ་ནས་བརྗོད་ནས་མེད་པར་གསེར་གླིང་པའི་མཚན་ཐོས་པ་ཙམ་གྱིས་ཕྱག་དབུ་ཐོག་ཏུ་ཐལ་མོ་སྦྱར་སྤྱན་ཆབ་མི་ཡུལ་མཛད་པ་སོགས་བཤེས་གཉེན་བསྟེན་ཚུལ་གྱི་མཛད་སྤྱོད་བླ་ན་མེད་པ་དང་གསུངས་འདུག་བ། ཇོ་ཞབས་དཔལ་ལྡན་ཨ་ཏི་ཤ་གིས་དེ་བླ་མ་དེ་ལྟ་བུ་ཞིག་བསྟེན་པ་དེ་ལ་དེ་ནི་ཚང་མ་ལོ་ལ་ཞིག་དམ་ཚིག་གི་བསྲེ་ལྷད་མེད་པ་ཙམ་དུ་མ་ཟད་པའི་གཙོ་བོ་དེ་ད་བྱང་ཆུབ་སེམས་ཀྱི་གདམས་ངག་ཞུ་ས་ཞིག་བླ་མ་གསེར་གླིང་པ། ཁོ་ཡིན་ན་ཡང་དེ་ནི་འོ་རེད། དེ་ནི་སྤྱིར་བཏང་བླ་མ་གསེར་གླིང་པ་དེ་དེ་ནི་སེམས་ཙམ་པ་ཡིན་པ་རེད། རེད་དེ་ཡིན་ན་ཡང་ཁོ་རང་དེ་ནི་དབུ་མ་པ་ཡིན་ན་ཡང་ག་རེ་རེད། ཡིན་ན་ཡང་ནི་བླ་མ་གསེར་གླིང་པ་དེ་དེ་འདྲ་ཞིག་ལ་སེམས། ངས་དེ་ནི་མ་རིག་པའི་སྒྲིབ་པའི་དབང་གིས་ད་ལྟ་གང་གང་དང་གང་སྣང་གི་ཡོད་རེད། ད་དེ་ཏན་ཏན་ཡོད་མ་རེད་བསམ་པ་ཞིག་དགོས་རེད་མ་གཏོགས་སྣང་བར་དག་ནས་ད་དེ་རང་ཡིན། ངས་མཐོང་བ་དེ་རང་ཡིན། ངས་བསམ་པ་དེ་རང་བྱས་དགོས་ཟེར་ད་དེ་འདྲ་འགྲིག་གི་མེད་པ་ཡིན་པ་རེད། ཅི་ལྟར་བསམ་པ་འགྲོ་བ་ད་ངེས་པ་སྐྱེས་ནས་ང་དེ་ནས་གནམ་མེད་ས་མེད་རྒས་པ་རེད། རྗེ་བཙུན་མི་ལ་འདི་སྐུ་མདུན་ལ་བསྡད་པ་ཡིན་ན་དཀའ་ལས་འདི་ལྟ་བུ་ཞིག་མྱོང་གི་མ་རེད་སྙམ་པའི་ད་དེ་འདྲ་ཡོད། ད་ཅི་དྲག་ལ་ཐུག་པའི་བྱ་བའི་སྐབས་ཤིག་རེད་ཟེར། བླ་མ་མི་ལ་ད་མཁྱེན་གྱི་ཡོད་རེད་པ། རྗེ་བཙུན་མི་ལས་མཁྱེན་པ་ཡིན་ཙང་བླ་མ་མི་ལ་ལ་སྟོད་ཕྱོགས་སུ་བཞུགས་ཐོག་ད་བླ་མའི་སྤྲུལ་པ་མཛད་ནས་སྤྲང་པོ་ཞིག་ལ་སྤྲུལ་ནས་ཨ་ནི་རས་ཆུང་པ་འཇིགས་བྱེད་ཅིག་ལ་ཕེབས་སོང་། རྗེ་བཙུན་མི་ལ་སྤྲུལ་པ་སྤྲང་པོ་ནས་སྤྲུལ་པ་བྱས། འོ་དེ་རིང་གི་རྣམ་པ་བསྟན་ནས་ཨ་ནི་ཁོང་གཉིས་ཐད་དུ་ཕྱིན་པ་རེད། ཁོང་གཉིས་ཟེར་དུས་ང་ལ་རྗེ་བཙུན་མི་ལ་དང་ཨ་ནི་ཁོང་གི་དེ་ནི་ཟླ་བོ་ད་ག་ཚོད་རེད་མེད། ཁྱིམ་ཐབ་ཡོད་པ་ཁོ་གཉིས་ཀྱི་ཕྱོགས་སུ་འོ་ད་རྗེ་བཙུན་མི་ལས་སློབ་མ་དེ་ནས་སྤྲང་པོ་ཅིག་ཏུ་སྤྲུལ་ནས་ཕེབས་པ་རེད། རས་ཆུང་ཡང་སྤྲང་པོ་ལ་ཟེར་སྙིང་རྗེ་སྐྱེས་ནས་རེད་པ། ད་ཁོང་བླ་མའི་སྐུ་མདུན་ལ་དེ་ནས་ཆོས་ཉམས་ལེན་བྱས་ནས་ཡིན་པ་ཡིན་ཙང་བླ་མའི་ཐུགས་སྲས་རེད་དེ་བ། དེ་འདྲ་ཡིན་པ་ཡིན་ཙང་སྙིང་རྗེ་དང་འོ་ད་ཚོ་ཉམས་ལེན་གནང་གི་ཡོད་ཙང་སྤྲང་པོ་དེ་མཐོང་ཡོང་དུས་རས་ཆུང་ལ་དེ་ནས་སྙིང་རྗེ་སྐྱེས་ནས་མེད་པའི་བཟོ་འདྲ་ལོས་ཅིག་རེད་དེ། ཡིན་ན་ཡང་འདི་དོན་དག་མེད་པ་མ་ཡིན་པར་དོན་ཆེན་པོ་རེད། དོན་ཆེན་པོ་གསུམ་གྱི་སྒོ་ནས་གསོལ་བ་བཏབ་པ་ཟེར། ཧ་ཅང་གི་འདི་ནི་དོན་ཆེན་པོ་རེད། དེ་ཡིན་པ་དེ་ཤེས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དལ་འབྱོར་དོན་ཆེན་བསམ་སྟེ་བློ་སྦྱོང་ཚུལ་དེ་ཡིན། དོན་ཆེན་པོ། ད་དེ་གནས་སྐབས་ལ་ལྟོས་ཏེ་ཡང་དོན་ཆེན་པོ། མཐར་ཐུག་ལ་ལྟོས་ཏེ་དོན་ཆེན་པོ། ཁྱད་པར་དུ་ཡང་བོད་ཀྱི་སྐད་ཅིག་རེ་རེ་ལ་དེ་ནི་སྐར་མ་རེ་རེ་སེ་ཀེན་རེ་རེ་ལ་ལྟོས་པ་ཡིན་ན་ཡང་དེ་དལ་འབྱོར་དེ་ཧ་ཅང་གི་དོན་ཆེན་པོ་རེད། དོན་ཆེན་པོ། ད་མ་གཞི་འོག་ནས་འབྱུང་གི་རེད། དོན་ཆེན་པོ་ཡིན་སྟངས་ནི། བྱས་ན་དལ་འབྱོར་དེ་དོན་ཆེན་པོ་ཡིན་པ་ཅིག་མ་ཟད་པ་ཡིན་ན་ཨ་ནི་ད་ལྟ་ལུས་རྟེན་རྙེད་པ་དེ་དལ་འབྱོར་དོན་དང་ལྡན་པ་ཅིག་བྱེད་ཐུབ་ཀྱི་མ་རེད། བྱེད་ཀྱི་ཡོད་མ་རེད། བྱས་པའི་བསམ་བློ་ཡང་དེ་ནི་འཁོར་གྱི་མ་རེད། དོན་དག་ཆེན་པོ་ཞེ་པོ་ཅིག་ཡིན་པ་དང་ལུས་རྟེན་འདི་ཡི་སྟེང་དུ་དེ་ནི་སོ་སོ་རང་གི་ད་གནད་འགག་ཆེན་པོ་ཅིག་འབྲས་བུ་ཆེན་པོ་ཅིག་དང་འབྲས་བུ་བཟང་པོ་ཅིག་འབྲས་བུ་གནད་འགག་ཡོད་པ་ཅིག་དེ་ནི་སྒྲུབ་རྒྱུ་ཡོད་བསྡད་པ་ཅིག་ཤེས་སོང་ན་ཨ་ནི་ལུས་རྟེན་དེ་དོན་ཆེན་པོ་ཡིན་པ་དེ་བསམ་བློ་གཏོང་གི་རེད་བ། དེ་འདྲ་ཡིན་པ་ཚེ་དེ་ལ་བརྟེན་ནས་ཨ་ནི་ལུས་རྟེན་འདི་ཡི་སྟེང་དུ་ད་དལ་འབྱོར་ལ་སྙིང་པོ་ལེན་ཐུབ་པ་ཅིག་ད་གཞི་ནས་ཡོང་གི་ཡོད་ཙང་དལ་འབྱོར་དོན་ཆེན་རྙེད་དཀའ། དོན་ཆེན་པོ་ཡིན་པ་བསམ་བློ་བཏང་དགོས་རེད་ཟེར་ཡ་དེ་ཡིན་པ་རེད། དོན་ཆེན་གྱི་དེ་ནི་དལ་འབྱོར་དོན་ཆེན་པོ་ཡིན་པ་བློ་སྦྱོང་ཚུལ་དེ་ཡིན་པ་རེད། དེ་ལྟར་ཡིད་གཅིག་ཏུ་གསོལ་བ་བཏབ་པ་ལ་བརྟེན་ནས་ད་ང་རང་ཚོ་ད་གིན་གསོལ་བ་བཏབ་སོང་བ། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ། ཚུལ་བཞིན་སྟོན་པ་ལམ་གྱི་རྩ་བ། ལེགས་པར་ཐོབ་ནས་འབད་པ་དུ་མ་ཡིས། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས་ཟེར་གསོལ་བ་བཏབ་པ་ཡིན་ཙང་ད་དེ་ལྟ་བུའི་དེ་ནི་གསོལ་བ་རྩེ་གཅིག་ཏུ་བཏབ་པ་ལ་བརྟེན་ནས། ཚོགས་ཞིང་སྤྱི་དང་ཟེར་ད་ང་རང་ཚོ་ཚོགས་ཞིང་གོང་གོང་མ་ཡོད་ཙང་། ཚོགས་ཞིང་སྤྱི་དང་དེ་ནས་ཁྱད་པར་དུ་སྤྱི་བོའི་བླ་མ་ལྷ་ཡི་སྐུ་ཡི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པ་མར་བབས་ནས། ད་གསོལ་བ་ཤུགས་དྲག་པོ་དང་དད་པ་ལྡོག་ཏུ་མེད་པ་བྱས་པ་ཡིན་ཙང་ཨ་ནི་ཚོགས་ཞིང་དང་བླ་མའི་སྐུ་ལུས་ནས་དེ་ནས་འོད་ཟེར་དང་བདུད་རྩི་འབེབས་སྦྱང་དེ་བྱེད་རྒྱུ་ཡོད་རེད། ཨ་ནི་ང་རང་ཚོ་ཡང་གསོལ་བ་མ་བཏབ་ཨ་ནི་ཚོགས་ཞིང་ལ་དད་པ་མེད་པ་དང་གུས་པ་མེད་པ་དང་ཡིད་ཆེས་མེད་པ་དེ་འདྲ་ཡིན་ན་གལ་སྲིད་སྐད་རྒྱབ་པ་ཡིན་ན་ཡང་བདུད་རྩི་བབས་ཀྱི་མ་རེད་པ་དང་བདུད་རྩི་བབས་ཀྱི་མ་རེད། འོད་ཟེར་བབས་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་ཙང་དད་པ་ཡོད་པ་དང་གུས་པ་ཡོད་པའི་སྟེང་ནས་འོ་ད་དེ་ནས་སྤྱི་བོའི་བླ་མ་ལྷ་ཡི་སྐུ་ལས་བདུད་རྩི་སྣ་ལྔ་འོད་ཟེར་བཅས་པའི་རྒྱུན་བབས། བདུད་རྩི་དེ་རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་མར་ཞུགས་པས་ཨ་ནི་རང་གཞན་སེམས་ཅན་ཐམས་ཅད་ཀྱི་ཐོག་མེད་ནས་བསགས་པའི་དེ་ནི་སྡིག་སྒྲིབ་ཐམས་ཅད་དང་ཁྱད་པར་དུ་དལ་འབྱོར་དོན་ཆེན་རྙེད་དཀའི་རྟོགས་པ་ཁྱད་པར་ཅན་སྐྱེ་བའི་གེགས་བྱེད་ཀྱི་དེ་ནི་འོ་ད་ནད་གདོན་ལ་སོགས་པ་ཐམས་ཅད་བྱང་ཞིང་དག་ནས་ལུས་དྭངས་གསལ་འོད་ཀྱི་རང་བཞིན་ཅན་དུ་གྱུར། འོ་ད་དེའི་དེ་དམིགས་པ་ཚང་མ་ལ་ལ་དེ་ཁ་ཕར་སྤོས་ནས་དགོངས་པ་བཞེས་ཡ་དེ་འདྲ་ཡིན་པ་རེད། སླར་ཡང་དེ་ནི་བས་རྒྱུན་ཆད་མེད་པར་སྐྱེ་བར་བྱིན་གྱིས་རློབས་ཟེར། ད་ང་ཚོས་གཉིས་རེ་གཉིས་རེ་འདོན་དགོས་རེད་པ། རྒྱུན་ཆད་མེད་པར་སྐྱེ་བར་བྱིན་གྱིས་རློབས། དེ་ནི་ཚིག་རྐང་གཉིས་པ་དེ་བསྟོད་པའི་ཁ་ཐུག་ལ་ཡང་ཨ་ནི་བྱིན་གྱིས་རློབས་ཞེས་བརྗོད་པས་ཚོགས་ཞིང་ཐམས་ཅད་ཀྱི་སྐུ་ལས་རང་འདྲ་གཉིས་པ། ད་གིན་བདུད་རྩི་འོད་ཟེར་དང་བཅས་པ་མར་བབས་ནས་བྱིན་གྱིས་བརླབས། སྡིག་པ་དག་རྟོགས་པ་སྐྱེ་རེད་པ། ད་དེའི་རྗེས་ལ་ཡང་རྒྱུན་ཆད་མེད་པར་སྐྱེ་བར་བྱིན་གྱིས་རློབས་ཟེར་ཞིང་དེ་ནི་ཚིག་རྐང་གཉིས་པ་འདོན་པའི་ཁ་ཐུག་དེ་ལ་ཡང་ཨ་ནི་ཚོགས་ཞིང་ནང་ནས་དོན་དུ་བླ་མ་རང་འདྲ་གཉིས་པ་དེ་ཨ་ནི་རང་ལ་མར་ཐིམ་སོང་བས། མར་ཐིམ་ནས་རང་གཞན་སེམས་ཅན་ཐམས་ཅད་ལ་ཐིམ་པ་ཡིན་ཙང་ཚེ་དང་བསོད་ནམས་དང་ལོངས་སྤྱོད་ཀྱི་ཡོན་ཏན་ཐམས་ཅད་ཡང་འཕེལ་ཞིང་རྒྱས། ཁྱད་པར་དུ་ཤིན་ཏུ་རྙེད་དཀའ་ཞིང་རྙེད་ན་དོན་ཆེ་བའི་དལ་འབྱོར་དལ་འབྱོར་ཚང་བའི་ལུས་རྟེན་འདི་ལ་སྙིང་པོ་ལེན་འདོད་ཀྱི་རྟོགས་པ་ཁྱད་པར་ཅན་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སྐྱེས་བྱུང་བསམ་པ་བྱ་བ་དེ་ལྟར་སྐྱེས་པར་བསམ་པ་དགོས་པ་ཡིན་ཕྱིར། སྐྱེས་བྱུང་སྙམ་པའི་ད་བློ་ཐག་བཅད་དགོས་ཀྱི་ཡོད། ཐག་བཅད་ནས། དེ་བཞིན་དུ་དམིགས་པ་འོག་མ་ཐམས་ཅད་ལ་ཡང་དེ་ནས་ཞུ་དུས། ད་ལྟ་ན་ང་རང་ཚོ་དལ་འབྱོར་དོན་ཆེན་རྙེད་དཀའ་ཁ་ཐུག་ལ་ཡང་དམིགས་པ་དེ་འདྲ་ཞིག་གི་ཐོག་ནས་ཨ་ནི་ཉམས་སུ་ལེན་པ་ཡིན་ཙང་དེ་འོག་མ་གི་དམིགས་པ་ཚང་མ་ལོག་ལ་ཡང་དེ་དང་འདྲ་བའི་ཐོག་ནས་ད་དམིགས་པ་གོ་ཚིག་ཁ་བསྒྱུར་ཡ་རེད་མ་གཏོགས་ཨ་ནི་དམིགས་པ་ལོག་སྟངས་གཅིག་པ་བྱས་ནས་དགོངས་པ་བཞེས་དགོས་ཡ། དེ་དང་དེ་ཡི་དེ་ནས་རྟོགས་པ་སྐྱེས། དེ་དང་དེ་ཡི་གེགས་བྱེད་ཀྱི་སྒྲིབ་པ་སྦྱངས། འོ་དེ་དང་དེ་ཡི་རྟོགས་པ་སྐྱེས་སོང་བསམ་པ་བྱས་ནས། དལ་འབྱོར་ལ་སྙིང་པོ་ཇི་ལྟར་ལེན་པའི་ཚུལ་ངོས་བཟུང་བ་ཟེར། ད་དེ་ནས། ཐོག་མར་དེ་ནས་དལ་འབྱོར་དོན་ཆེ་བ་དང་རྙེད་དཀའ་བ་བསམ་དགོས་པ་ཡིན་ཏེ། རང་ཅག་རྣམས་འདི་ནི་ཉིན་ལྟར་ངག་འཁྱལ་ཁ་ལས་སུ་དོན་མེད་ཆུད་ཟོས་ཀྱི་དུས་འདའ་ནའང་། དེ་ལ་ཕངས་སེམས་ཙམ་ཡང་དེ་ནི་མི་སྐྱེ་བ་འདི་དལ་འབྱོར་དོན་ཆེན་རྙེད་དཀའ་མ་བསམ་པའི་སྐྱོན་གཅིག་གལ་ཆེན་པོ་ཡིན་པ་ཤེས་ཡོང་དུས་ཙམ་པ་ཨ་ནི་དལ་འབྱོར་གྱི་ལུས་རྟེན་འདི་བེད་སྤྱོད་བཏང་ཡོད་པའི་དུས་ཚོད་ག་ཚོད་ཅིག་ཡོད་པ་ཡིན་བསམ་བློ་འཁོར་བ་དང་། དུས་ཚོད་ག་ཚོད་ཡོད་པ་བསམ་བློ་བཏང་ཡོང་དུས་དུས་ཚོད་དེ་ལ་ང་ཚོ་བཤད་མི་ཤེས་པ་ཞིག་ད་དེ་རིང་ཡོད་ན་སང་ཉིན་ཡོད་པའི་ཁྱབ་པ་ཡོད་མ་རེད་པ། ད་ལྟ་ཡོད་ན་དེ་དུས་ཡོད་པའི་ཁྱབ་པ་མེད་པ་དེ་འདྲ་གི་མི་རྟག་པ་རང་བཞིན་ཅིག་ཡིན་པ་ཡིན་ཙང་འོ་ད་མི་འཇིག་དྲགས་པ་དེ་ཡང་དེ་ནི་རྐྱེན་ཆུང་ཆུང་ཅིག་གིས་ཡང་དེ་ནི་ལུས་རྟེན་དེ་འཇིག་འགྲོ་ཡ་རེད། འོ་ད་སུ་དྲན་ཡོང་དུས་སྒང་ལ་ད་དངོས་གནས་དྲང་གནས་ཀྱི་དལ་འབྱོར་དོན་ཆེན་རྙེད་དཀའ་ཟེར་ནས་ངོ་འཕྲོད་ཀྱི་རེད། ངོ་འཕྲོད་པ་རེད། འོ་དེ་ངོ་འཕྲོད་ཡོང་དུས་སྒང་ལ་ད་བྱེད་རུང་ད་རུང་དེ་ནས་པའི་ང་རང་ཚོ་དབྱིངས་བསྡད་པ་དང་ད་ག་ནང་བཞིན་གྱི་སྣང་མེད་བྱས་ནས་བག་ཡངས་སུ་བསྡད་ཡ་དེ་རྩ་བ་ཉིད་ནས་དེ་དུས་ཚོད་དེ་རེད་མི་འདུག་ད་ང་རང་ཚོ་ད་ལྟ་ཉིད་ནས་དེ་ནས་པའི་དུས་ཚོད་ལ་དམ་འཛིན་བྱས་ནས་དམ་པའི་ཆོས་རྣམ་པར་དག་པ་ཅིག་བསྒྲུབས་ནས་དལ་འབྱོར་དོན་ཆེན་དེ་ནས་སྙིང་པོ་དལ་འབྱོར་དེ་སྙིང་པོ་ལེན་པ་ཅིག་ད་ནི་ད་ལྟ་ནས་མ་བྱས་པ་ཡིན་ན་ད་དུས་ཚོད་མི་འདུག་བསམ་པ་ཅིག་གིས་ད་བློ་ཤར་ཡོང་དུས་ཨ་ནི་གཞི་ནས་དམ་པའི་ཆོས་ལ་སྙིང་རྗེ་གིས་ད་འོ་ད་སྐུལ་མ་འདེབས་ཟེར་ཡ་དེ་རེད་ཀྱི་ཡོད་རེད། འོ་ཡ་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་དལ་འབྱོར་དོན་ཆེན་བསམ་ན་དགའ་དང་ཟེར་ཡ་དེ་གཞི་ནས་ཡོང་གི་ཡོད་རེད། འཆི་བ་མི་རྟག་བསམ་ན་སྡུག་ལྷང་ལྷང་ཞེས་གསུངས་པ་ལྟར་དགོས་ཅེས་པ་རེད། དེ་འདྲའི་གི་བའི་དལ་འབྱོར་དེ་དོན་ཆེན་པོ་ཡིན་པ་དང་འོ་ད་རྙེད་དཀའ་པོ་ཡིན་པ། འོ་རྙེད་དཀའ་པོ་ཡིན་པ་དེ་ད་རེས་རང་ལ་འབྱོར་བ་དང་འབྱོར་བ་དེ་ཡང་དེ་ནས་བའི་དོན་དག་ཆེན་པོ་སྒྲུབ་ཀྱི་ཡོད་པ་ཅིག་ཧ་གོ་ཡོང་དུས་ཨ་ནི་དལ་འབྱོར་དོན་ཆེན་བསམ་ན་དགའ་དང་ཟེར་བ་དང་། དོན་ཆེན་པོ་དང་རྩ་ཆེན་པོ་དང་སྐད་ཅིག་མ་རེ་རེ་ལ་ཡིན་ན་ཡང་ཧ་ཅང་གི་དོན་ཆེན་པོ་ཡིན་པ་ཅིག་ད་ད་རེས་རང་ལ་ཐོབ་སོང་བསམ་པ་བྱས་ནས་ད་དགའ་ལ་ཡོང་ཡ་དེ་རེད། དགའ་ལ་མ་གི་རྗེས་དེ་ལ་དེ་ནས་དགའ་གི་རྒྱབ་ལ་དགོད་ཅིག་ཡོད་སོང་། དེའི་རྗེས་དེ་ལ་ཨོ་ད་དེ་དུས་རིང་པོ་ཅིག་འདུག་པས་བེད་སྤྱོད་གཏོང་ཡ་ཅིག་རག་གི་མི་འདུག་ད་འདི་ག་དུས་འཇིག་འགྲོ་རེད་བསམ་པའི་མི་ཚེ་འཆི་བ་མི་རྟག་པ་དེ་དྲན་ཡོང་དུས་ནི་སྡུག་ལྷང་ལྷང་ཟེར་ཅིག་ཡོང་གི་ཡོད། བར་ལ་འདུག་ན་ཕན་གྱི་མ་རེད། དུས་ཚོད་དམ་འཛིན་བྱས་ནས་ད་ད་རེས་གོ་སྐབས་ཡོད་པའི་གནས་སྐབས་ལ་ང་ལས་དེ་ནས་དངོས་གནས་དྲང་གནས་ཀྱི་དམ་པའི་ཆོས་སྒྲུབ་པའི།